འོ་ལྷན་རྒྱས་ཁམས་བཟང་། ད་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་དྲུག་པ། འོ་ཆོས་རྗེ་ཞལ་དཀར་པ་གི་རྣམ་ཐར་འོ་རགས་རིམ་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། ད་དེ་ཁོང་གདན་རབས་དྲུག་པ་རེད། དེ་ཡིན་དུས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་དེ་ནས་ཐར་པའི་ལམ་སྟོན་མཁས་བཙུན་ཞལ་དཀར་པ་ཟེར་ད་དེ་འདྲས་ཀྱི་བསྔགས་བརྗོད་གནང་བཞག་རེད། ད་ཁོང་གི་འཁྲུངས་ཀྱི་ཡུལ་དེ་དྭགས་པོ་སྨད་ཀྱི་ལྗོངས་རྒྱལ་བྱེ་མ་དཀར་པོ་ཟེར་ས་ཆ་ད་དེ་ན་འཁྲུངས་པ་ཡིན་པ་འདྲ། དེ་ལ་བརྟེན་ནས་དེ་ནི་ཕ་ཡུལ་གྱི་མིང་དེ་ད་སྐབས་དེ་དུས་ཡང་ན་རུས་མིང་ཡང་ན་ཕ་ཡུལ་གྱི་མིང་ཡང་ན་བཞུགས་ཡུལ་གྱི་མིང་དེ་འདྲས་ཀྱི་མཚན་ཐོགས་སུ་ཡོད་རེད་པ། དེ་འདྲའི་ཐོག་ནས་ཁོང་ལ་ཞལ་དཀར་བ་ཟེར་ཐོགས་སོང་རེད། ད་དེ་ནི་ད་ལྟ་ལྷ་མོ་བླ་མཚོ་དང་འབྲེལ་བའི་གི་ཆ་དེ་ན་ཡང་ལུང་པ་ཞལ་དཀར་ཟེར་ཡ་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་ན་ང་བརྟག་དཔྱད་བྱས་པ་སླེབས་ཐུབ་མ་སོང་། གཅིག་བྱས་ན་ཡང་དུ་བ་དེ་ཡིན་ཆོག་རེད་པ། འོ་གང་ལྟར་སྐབས་དེ་དུས་ད་རུས་དང་སྐྱེས་ཡུལ་ལས་འདོགས་ཡ་དེ་ད་ཡོངས་གྲགས་འདྲ་བོ་དེ་རེད། རྗེ་སྒམ་པོ་པ་རུས་པ་མྱི་ཡིན་དུས་མྱི་སྒོམ། དེ་ནས་བཞུགས་ས་སྒམ་པོ་ཡིན་དུས་སྒམ་པོ། སྒམ་པོ་པ་ད་དེ་འདྲའི་ཐོགས་སོང་རེད་པ། འོ་ད་དེ་རེད་མ་གཏོགས་དེ་ད་རྗེ་འདུལ་བ་འཛིན་པ་གཅིག་པ་རེད། ད་འཁྲུངས་ཡུལ་དང་ད་ཡོན་ཏན་གྱི་ཆ་ནས་ཀྱི་ཚོགས་སོང་བ་མ་གཏོགས་པའི་མཚན་དངོས་འཁོད་བསྡད་པ་ཅིག་མཇལ་ཡ་མི་འདུག་ད་ཁོང་སྐུ་གཞོན་ནུ་དུས་སུ་ནི་དེ་ནས་དགེ་བའི་བཤེས་གཉེན་མང་པོ་ལ་བསྟེན་ནས་མདོ་སྔགས་ཀྱི་ཆོས་ལ་གསན་པ་མཛད་པ་རེད། དེ་ནས་བྱ་འདུལ་བ་འཛིན་པ་བརྩོན་འགྲུས་འབར་གྱི་དྲུང་ནས་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་ཞལ་དཀར་དུ་བཞུགས་ནས་ད་བྱང་ཆུབ་ཀྱི་སེམས་ཀྱི་དོན་དུ་ཉམས་ལེན་གནང་དུས་བྱང་ཆུབ་སེམས་དཔའ་ཟེར་དེ་འདྲ་བོས་པ་བྱུང་ཚོད་རེད། དེ་ནས་གནས་གཞི་ཞལ་དཀར་གྱི་བདག་པོ་མཛད་དེ། འོ་དེ་འདྲ་བཞུགས་བསྡད་པའི་སྐབས་དེ་ནང་ལ་དེ་ནས་སློབ་དཔོན་དྭགས་སྒོམ་ཚུལ་ཁྲིམས་སྙིང་པོ། འོ་ད་ཁོང་དང་མཇལ། ཁོང་དང་མཇལ་དེ་ནས་མཇལ་བའི་སྐབས་སུ་དེ་ནས་བཀའ་བརྒྱུད་བླ་མ་གི་ད་མཛད་པ་དང་སྤྱོད་པ་ཅིག་ཡོད་རེད་པ། ད་དེ་ལ་བཅོས་མ་མ་ཡིན་པའི་གི་འོ་ད་དད་པ་སྐྱེས་ནས་དེ་ནས་ཁོང་ཞབས་ལ་གཏུགས་སོང་རེད་ཟེར་ད་དེ་ཡོང་གི་འདུག་ད་དེ་བཀའ་བརྒྱུད་བླ་མ་གི་མཛད་པ་དང་སྤྱོད་པ་དེ་སྤྱིར་གྱི་བཀའ་བརྒྱུད་བླ་མ་གི་མཛད་པ་དང་སྤྱོད་པ་ལྷག་པར་དུ་སྐབས་དེ་དུས་ཀྱི་བཀའ་བརྒྱུད་བླ་མ་གི་མཛད་པ་དང་སྤྱོད་པ་དེ་ག་འདྲས་ཅིག་རེད་ཟེར་ན་ད། ཁམས་གསུམ་གྱི་དབང་ཕྱུག་ཆགས་པ་ཡིན་ན་འདྲ། གྲོགས་མེད་གྲོགས་ཚང་དུ་ཞུགས་པ་ཡིན་ན་ད་དེ་ཚོ་མགོ་སྙོམས་སོང་སྟེ་ཆུ་སྐྱེས་ཀྱི་འདུན་པ་ཞིག་སོང་པ། ད་རིག་པའི་གནས་ལྔ་ལ་མཁྱེན་པ་རྒྱས་བསྡད་ན་ཡང་གདམས་ངག་ཚིག་རྐྱང་དང་སྙན་ངག་ཏུ་མི་སྦྱོར་བ། ད་རི་རབ་ཐལ་བར་རློག་དགོས་ཀྱི་ནུས་པ་དང་དེ་འདྲ་ཡོད་ན་ཡང་ཚེ་འདིའི་ཆེད་དུ་དེ་ནི་སྦྱོར་དྲུག་འོ་དེ་འདྲའི་སྟོན་ཐོག་ལ་སོགས་པ་དེ་འདྲ་གི་ལས་མི་རྩོམ་པ། ད་སྤྱན་སྔར་ཆགས་པ་མེད་པ་མངོན་ཤེས་དྲུག་དང་ལྡན་ན་ཡང་དེ་ནི་མོ་རྩིས་ལུང་ཐོང་མི་ཤེས་པ། ཆོས་ཀྱི་ཕུང་པོ་84000་ལ་དབང་བསྒྱུར་བསྡད་ན་ཡིན་ན་ཡང་ལུང་སྟོབས་ཀྱི་དེ་ནི་ཁྲོམ་དབང་མི་བསྐུར་བ། ཁྱད་ཆོས་ཀྱི་བས་དེ་ཚེ་འདི་བས་ཤེས་ཐུབ་བཏང་སྟེ་དེ་ནི་བཟའ་བཏུང་ལོངས་སྤྱོད་ཀྱི་དོན་དུ་མི་འཛོམས་པ། ད་དེ་ནི་ལེགས་པར་བརྟགས་ནས་རྣོ་ཚན་ཤེས་པའི་གི་སྐལ་བཟང་གི་སློབ་མ་ལ་གདམས་ངག་འོ་མྱོང་ཆོས་སུ་བསྟན་དུས་དེ་ནི་ཆོས་ཆོས་སུ་འགྲོ་བ། གདམས་ངག་གདམས་ངག་ཏུ་སོང་བ་དེ་འདྲ་མཛད་རེད་མ་གཏོགས། དེ་ནི་རྙེད་བཀུར་བྱེད། གྲགས་པ་བྱེད། ཐོས་བློ་བསམ་བློ་སྒོམ་བློའི་མིང་ལ་ད་སྙན་པ་ཅི་ཡང་འདྲེ་གི་ཆོས་ཉིད་ཅན་རེད། དཔེ་ཚར་བྱས་ན་དེ་ནི་ནཱ་རོ་པཎྜི་ཏ་དེ་ད་པཎྜི་ཏ་ཐམས་ཅད་ཀྱི་གཙུག་གི་ནོར་བུར་འོ་ཆེན་པོ་གྱུར་ནས་བི་ཀ་མ་ལ་ཤཱི་ལའི་བྱང་སྒོ་སྲུང་བ་རེད་དེ། ད་གནས་བརྟན་གྱི་བྱ་བ་དེ་ཚོ་ཕྱི་མ་ལྟར་དོར་ནས་འོ་ད་ཨ་བ་དྷུ་ཏི་གི་བརྟུལ་ཞུགས་བཅངས་ནས་དེ་ནི་ཏེ་ལོ་པ་ལ་སོགས་པ་འཚལ་ནས་ཉམས་ལེན་ལ་གཞོལ་སོང་བ། ད་རྗེ་བཙུན་མི་ལ་རས་པ་དེ་ཡིན་ན་བས་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གྱུར་སོང་རེད་དེ། དེ་ནི་དུག་ཡ་ཏོག་གསེར་གྱི་བུམ་པ་དང་གཅིག་མ་གཏོགས་རྒྱལ་མོ་དར་གྱི་ཤམ་བུ་དང་བར་དུག་རྫས་རྨ་བྱའི་མདངས་གང་འདྲ་བ་དེ་ཚོ་ཆོས་བརྒྱད་དེ་འདུག་སོང་ནས་ད་ཆོས་བརྒྱད་ཀྱི་ཁྲི་དེ་ཚོ་སྤངས་ནས་བཞུགས་བསྡད་པ། བལ་པོ་རྒྱལ་པོ་དང་མངའ་བདག་ཙན་དན་གྱི་གདན་འདྲེན་ཞུ་ན་ཁོས་ངོ་སྲུང་ཁྱོན་ནས་མ་གནང་བ། དེ་ནས་རྗེ་སྒམ་པོ་པ་ཡབ་སྲས་དེ་ཚོ་ཡིན་ནའང་པའི་ཡོན་ཏན་གྱི་འབྱོར་ལྡན་དེ་འདྲའི་ཚང་མ་གི་བླ་མ་གྱུར་དང་རེད་དེ། དེ་ཚོ་ལ་ངོ་སྲུང་བྱེད་ཡ་དང་དེ་ནས་མཁར་ཁང་མ་བཞེངས་པ། ད་འཇག་སྤྱིལ་དང་བྲག་ཁུང་གཅིག་པུ་ལ་བརྟེན་ནས་རི་མཚམས་རྨ་ཆེན་ལ་བཞུགས་བསྡད་པ། ད་དེ་འདྲས་ཀྱི་རྣམ་ཐར་ལ་བཞུགས་པའི་ཕྱག་སྲོལ་དེ་གིས་ཁོང་ཡིད་འཕྲོག་སོང་རེད། དེ་ནས་ཡིད་འཕྲོག་སོང་དུས་དེ་ནས་རྗེ་སྒོམ་ཚུལ་ལ་དེ་ནས་རྗེ་མཉམ་མེད་སྒམ་པོ་པ་གི་ཕྱག་སྲོལ། འོ་དེ་ནས་གསང་ཆེན་ངེས་དོན་སྙིང་པོ་དང་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་ཟབ་ལམ་ནཱ་རོ་ཆོས་དྲུག་སྙན་བརྒྱུད་སྐོར་ད་དེ་ཚོ་ཐུགས་ཉམས་སུ་བཞེས་ནས་ཉམས་རྟོགས་ཁྱད་པར་ཅིག་འཁྲུངས་ནས་བཀའ་གདམས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པ་ལ་ངེས་ཤེས་འདྲོངས་ལྡན་མཁན་དེ་འདྲ་ཅིག་ཆགས་སོང་རེད། དེ་ནས་ཁོང་མཁན་པོ་འདུལ་བ་འཛིན་པ་ལ་དེ་ནས་རབ་བསྙེན་པར་རྫོགས་ནས་འོ་དགེ་སྦྱོང་ལ་བརྟུལ་ཞུགས་ལ་གནས། དེ་ནས་ཞལ་དཀར་གྱི་རྟེན་རྒྱན་ཏོག་ལ་སོགས་པ་ཁྱད་པར་མང་པོ་ཡོད་པ་དེ་ཚོ་དེ་ནས་དཔལ་དྭགས་ལྷ་སྒམ་པོ་ལ་ཚུར་གདན་དྲངས་ནས་ཕུལ་ནས་རྗེ་སྒོམ་པ་ཚུལ་ཁྲིམས་སྙིང་པོ་དང་སྒོམ་ཚུལ་རིན་པོ་ཆེ་རྣམ་གཉིས་སྐུ་གཤེགས་པའི་རྗེས་ལ་དེ་ནས་མཁན་པོ་འདུལ་བ་འཛིན་པ་གིས་གདན་སའི་ཁྲི་ཐོག་མཛད་པའི་སྐབས་སུ་ཁོང་གི་གདན་ས་དྭགས་ལྷ་སྒམ་པོ་གི་མཁན་པོ་ཁུར་བཞེས་ནས་དེ་སློབ་མ་དེ་ཚོ་ཐམས་ཅད་ལ་དེ་ནས་བཀའ་ཤག་གི་བསྟན་པའི་ལམ་ལ་བཀྲལ་བ་མཛད་སོང་རེད། དེའི་སྐབས་སུ་དེ་ནས་ལྷོ་ལ་ཡག་པོ་བྱང་ཆུབ་དངོས་གྲུབ་དེ་གདན་ས་གི་ཁྲི་པ་ནས་དེ་བཞེངས་རྗེས་སོང་དུས་འབྲི་གུང་འཇིག་རྟེན་མགོན་པོ་གི་བཀའ་ནང་བཞིན་བྱས་ནས་དེ་ནས་ཁོང་རབ་བྱུང་བཞི་པ་གི་ལྕགས་ལུག་སྤྱི་ལོ་1214་གི་ལོ་མཇུག་ཙམ་ལ་དེ་ནས་དྭགས་ལྷ་སྒམ་པོ་གི་ཁྲི་ལ་བཞུགས་གནང་ནས། འོ་དེ་ནས་ལྷོ་ལ་ཡག་པོ་གི་སྐུ་བརྙན་རིན་པོ་ཆེ་རེད། གདུང་རྟེན་རེད། ཕྱི་རྟེན་སྐུ་འབུམ་ད་དེ་ཚོ་དགོངས་རྫོགས་དེ་ཚོ་གྲུབ། དེ་ནས་གདན་སའི་སོ་ཁའི་སྒང་ཁ་ལ་འོ་དེ་ནས་ཁལ་རྔ་མ་ཟེར་བའི་གི་དེ་ནས་ཐོག་ཚད་སྤྲུལ་པའི་གཙུག་ལག་ཁང་གི་ཐིག་རྐང་རྫ་མཁན་བསྐོངས་ནས་དེ་ཚོ་ཚང་མ་གྱོ་ཐོག་ཏུ་ལེགས་པར་གྲུབ་པ་རེད་ཟེར་བ། ད་གྱོ་ཐོག་ཟེར་ན་དེ་རེད་བ། རྫ་གི་འོ་དེ་འདྲ་ཞིག་དེ་ནས་གུང་ཐང་གི་ཆོས་གཞིས་དེ་ཚོ་བློས། གདན་སའི་ཤར་གླིང་ལ་དེ་ནས་གཟིམ་ཆུང་བརྩེགས་ནས་བཀྲ་ཤིས་སྒང་ཟེར་ད་དེ་ནས་ཐོགས་སོང་བ། ད་དེ་ནས་ཅིག་རྗེ་སྒམ་པོ་པའི་གི་འཕྲིན་ལས་དེ་ཚོ་སྐྱོང་བསྡད་པའི་སྐོར་རྟེན་འབྲེལ་ལ་ཟེར་ཅིག་ཐོག་མ་དེ་མཁན་པོ་འདུལ་བ་འཛིན་པའི་གི་ད་ང་གདན་ས་སྐྱོང་ཡ་ལ་དཀའ་ལས་ཏོག་ཙམ་བྱུང་ཟེར། དེ་ཡིན་དུས་ད་གཉེར་གྱི་ཕྱོགས་ནས་རྗེ་སྒམ་པོ་པའི་གི་ཚ་བོ་ཅིག་ཚུར་གདན་དྲངས་ན་ད་དགའ་གི་མ་རེད་པས་ཟེར་དེ་འདྲས་ཅིག་གི་ཞལ་ཆེམས་གནང་བཞག་འདུག་བ། དེ་ནས་དེ་དུས་ཁོང་གིས་ད་དུས་ཚོད་དེ་ལ་གཟིགས་དུས་དེ་ནས་གདུང་རྒྱུད་དང་དབང་ཕྱུག་གི་ད་གནས་གཞི་དང་གདན་ས་བཟུང་བ་དེ་རྩ་ལྟུང་བཞི་པའི་སྲོལ་ཡོད་དུས་ད་དེ་ལ་དགོངས་པ་བཞེས་ནས་དེ་ཁོང་ཕྱི་ནང་གཉེར་དུ་ཕེབས་ནས་རྗེ་སྒམ་པོ་པ་གི་འོ་དེ་ནས་ཅིག་ གདུང་ཤུགས་ཀྱིས་འོ་གཅུང་གྲགས་པ་སེང་གེ་ད་སྐུ་ན་བགྲེས་པའི་དུས་སུ་དེ་སྲས་གསུམ་བྱུང་བསྡད་པ་ཡོད་པ། དེའི་ནང་ལོགས་ལ་ད་འབྲིང་པོ་དེ་ལོ་13་ཙམ་འགྲོ་བསྡད་པ་དེ་འདྲས་ཡིན་པ། དེ་འདྲས་ཡིན་དུས་དེ་ཁོང་གི་ཡབ་ཡུམ་གཉིས་ལ་དེ་ནི་ཆོས་རྗེ་སྒམ་པོ་པའི་གདན་ས་གི་དེ་གདུང་རྒྱུད་འཛིན་ན་ཡག་པོ་ཡོང་ས་རེད། དེ་མ་གཏོགས་ཡོང་མི་འདུག་དེ་འདི་གདུང་རྒྱུད་པ་དེ་གནང་དགོས་རེད་ཟེར་དེ་འདྲས་རྒྱུ་མཚན་དེ་ཚོ་སོ་འགྲེལ་བཤད་འདྲ་པོ་བརྒྱབ་པ་འདུག་ཡབ་ཡུམ་གཉིས་ཀྱིས་དཔེ་གཏོང་ཐུབ་ཞུས་པ་མ་ཟད། དེ་ནས་གདུང་རྒྱུད་པ་ཁོ་རང་དཔེ་ཐུགས་མཉེས་པོ་བྱས་ནས་འགྲོ་འདུག་བྱེད་དུས། དེ་ནས་མཐར་ཡབ་ཡུམ་གཉིས་ཀྱིས་བཀའ་འཁྲོལ་དེ་ཚོ་གནང་ནས་ཇོ་སྲས་གཉིས་པ་སྒོམ་ཆེན་ཞེས་པ་དེ་ད་ཚུར་དྭགས་ལྷ་སྒམ་པོ་གདན་དྲངས། དེ་ནས་དྭགས་ལྷ་སྒམ་པོ་གི་ཁྲི་ལ་མངའ་གསོལ་མཛད། མངའ་གསོལ་མཛད་ཚར་བའི་རྗེས་སུ་དེ་ནས་ཁོང་དྭགས་ལྷ་སྒམ་པོ་ནུབ་ངོས་ཀྱི་རྫོང་སྟེང་གི་ཕུག་པ་ལ་དེ་ནས་གཤིན་རྗེ་ཁ་གནོན་དུ་མཛད་ནས་དེ་འདྲའི་བཞུགས་བསྡད་པའི་སྐབས་ལ་དེ་ནས་སྐུ་ཞི་བར་གཤེགས་སོང་རེད། ད་དེ་ཡིན་དུས་ད་ལོ་རྒྱུས་དེ་འདྲའི་ནང་ལོགས་ལ་ཁོང་གི་མཚན་ག་ནས་ཡིན་འཁྲུངས་ཚེས་དང་ལོ་ཚིགས་རྩ་བ་ནས་བཀོད་མེད་དུས། ད་ད་ལྟའི་ཆ་ནས་འགྲེལ་བཤད་འདྲ་པོ་རྒྱབ་ཡ་ལ་དཀའ་ལས་འདྲ་པོ་འཕྲད་བསྡད་པ་དེ་འདྲ་ཞིག་རེད། དེ་རྗེ་སྒམ་པོ་པའི་གི་གསུང་འབུམ་གྱི་ནང་ལོགས་ལ་བར་དོ་དམར་ཁྲིད་ཀྱི་ཞལ་གདམས། འོ་རྗེ་རིན་པོ་ཆེ་སྒམ་པོ་པའི་གི་ཞལ་གདམས་རིན་པོ་ཆེ་ཞྭ་སྒབ་པ་ལས་བརྒྱུད་དེ་འོངས་པའོ་ཟེར། འོ་དེ་འདྲས་གསུངས་གནང་འདུག་འོ་དེ་ཡིན་དུས་དེ་ནས་རྗེ་སྒམ་པོ་པའི་ཞལ་གདམས་དེ་ཁོང་གི་སྒོམ་ཚུལ་ལས་ཞུས་ནས་དེ་ནས་རིམ་པས་འཕེལ་རྒྱས་བཏང་སོང་བ། གཞན་ཡང་ད་བོད་ཁ་བའི་ལྗོངས་སུ་ཆེད་དུ་དར་ཁྱབ་ཆེ་བའི་བར་དོའི་སྐོར་གྱི་ཆོས་སྐོར་དང་གསོལ་འདེབས་མང་པོ་ཞིག་གྲུབ་མཐའ་ཚང་མ་ལ་ཁྱབ་བསྡད་པ་རེད། ད་འདི་ཆོས་སྐོར་གང་ལ་ཐོགས་པ་ནང་བཞིན་དེ་ནཱ་རོ་ཆོས་དྲུག་གི་བར་དོ་གདམས་པ་ལ་གྲགས་བསྡད་པ། ལྷག་པར་དུ་རྗེ་སྒམ་པོ་པ་ནས་བརྒྱུད་པའི་བར་དོ་དམར་ཁྲིད་ཟེར། འོ་ད་དེ་འདྲས་ཅིག་ཡོང་བསྡད་པ། དེ་དྭགས་པོ་གདན་རབས་བརྒྱུད་པ་འགྲོ་མགོན་ཕག་མོ་གྲུ་པ་ཡབ་སྲས་ཀྱི་ད་གསུང་གི་ནང་ལོགས་ལ་དེ་ཞིབ་ཆ་ལྡན་པའི་དམར་ཁྲིད། འོ་དེ་ཡིན་དུས་དེ་ནས་དཔེ་ཕྱོགས་ཐམས་ཅད་ལ་ཁྱབ་སོང་བ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཚེ་ཏན་ཞབས་དྲུང་གིས་མཛད་པའི་བསྟན་རྩིས་ཀུན་བཏུས་ཀྱི་ནང་ལོགས་ལ་རབ་བྱུང་བཞི་པའི་ས་སྟག་གི་ལོ་སྤྱི་ལོ་1218་ལོ་ལ་སྒམ་པོ་མཁན་པོ་འདུལ་འཛིན་གཤེགས་ཟེར་ཞིག་གསལ་བསྡད་རེད། ད་དེ་མཁན་པོ་འདི་ཉིད་འོ་དེ་འདི་ལ་ཅིག་གོ་བ་འདྲ་བོ་ལེན་ནས་བརྩིས་ན་དུས་ཚོད་ཏག་ཏག་འདྲ་བོ་བསྡད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེ་དུས་སྐབས་དེ་དུས་ཡིན་ན་ད་རྗེ་མར་པ་ལོ་ཙཱ་གི་སློབ་མ་རྗེ་བཙུན་མི་ལ་གིས་འོ་དེ་སྒྲུབ་གནས་དེ་ཚོ་ལུང་བསྟན་ར་བ། དེ་ཡིན་དུས་ད་སྟོད་ཀྱི་གངས་ཏི་སེ་རི་བོ་གངས་ཅན་རི་འཁོར་ལོ་སྡོམ་པའི་གནས་ཡིན་པས་དེ་ལ་སྒོམ་དགོས་རེད། བལ་ཡུལ་གྱི་ཡོལ་མོ་གངས་ར་དང་མང་ཡུལ་རི་བོ་དཔལ་འཕགས་ནི་མདོ་ཕལ་པོ་ཆེ་ལ་ལུང་བསྟན་པའི་གནས་ཡིན་པས་དེ་ལ་སྒོམ། ལ་ཕྱི་གངས་ར་ནི་ཡུལ་གྱི་ཡུལ་རྩ་ཤེས་ཀྱི་ནང་ཚན་གོ་ད་པ་རི་ཡིན་པས་དེ་ལ་སྒོམ། ད་ད་ལྟ་ཤར་ཕྱོགས་ན་དེ་ནི་ཙཱ་རི་བྲག་ཡོད་པ་དེ་དེ་བི་ཀོ་ཊ་དང་འདྲ་རེད། ཞལ་གྱིས་མ་རན་རེད། མ་འོངས་པ་ན་ཁྱོད་ཀྱི་བུ་སློབ་ཀྱི་འཛིན་པ་ཡོང་གི་རེད་ཟེར་ལུང་བསྟན། འོ་ལུང་བསྟན་ཞེས་ཡོད་རེད། དེ་ནས་རྗེ་སྒམ་པོ་པ་གིས་ཡང་ཕག་མོ་གྲུ་པ་ལ་ད་ངས་ཙཱ་རི་སོགས་ལ་དུ་བ་མ་ཆད་པ་ཞིག་ཞུ་བའི་རེ་བ་ཡིན་གསུངས་པ་ནང་བཞིན། དེ་ནས་བཀའ་ལུང་ལུང་བསྟན་པ་ནང་བཞིན་གྱི་བཀའ་བརྒྱུད་རིན་པོ་ཆེ་གི་སྒྲུབ་གནས་དེ་ཚོ་ཐམས་ཅད་ལ་འགྲོ་མགོན་ཕག་མོ་གྲུ་པའི་སློབ་མ་འདྲེན་ཕྲུག་གཉིས་ཀྱིས་སྟོད་ཀྱི་གངས་ཏི་སེ་བར་གྱི་ལ་ཕྱི་ཆུ་བར་ད་སྨད་ཀྱི་ཙཱ་རི་བྲག་གསུམ་ལ་ད་རིག་པ་ལྔ་རིག་པ་དེ་ཚོ་བཏང་དང་བཏང་བཞིན་པའི་གི་འོ་ད་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཏེ་ཡོད་རེད། སྐབས་དེ་དུས། ད་དེ་ནས་དཔེ་རྗེ་སྒམ་པོ་པ་གི་གདན་ས་འདི་ལ་བཀའ་བརྒྱུད་ཀྱི་བླ་མའི་ནང་ལོགས་ལ་ད་བཀའ་དྲིན་ཆེ་ཤོས་ཅིག་འབྲི་གུང་བཀའ་བརྒྱུད་ཀྱི་མཚོན་བྱེད་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་འོ་དེ་ཆགས་ཏེ་ཡོད་རེད། ད་དེ་ཡང་ང་ཚོ་ལོ་རྒྱུས་ཀྱི་འགྲོ་སྟངས་ཅིག་ཡིན། འོ་ངེས་པར་དུ་ཤེས་དགོས་པ་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་འདུག་ད་ཁ་ཤས་ཅིག་ཁ་སང་གོང་ནས་ཡང་ཞུས་ཟིན་པ་རེད། འོ་དེ་རེད། དེ་ཡིན་དུས་མཁན་པོ་འདུལ་འཛིན་གདན་ས་ལ་བཞུགས་ཀྱང་འགྲོ་དོན་མ་བྱུང་བར་འབྲུག་དགོན་པ་སོགས་ལ་བཞུགས་བསྡད་པ་གསན་ནས། ད་གདན་སར་བཞུགས་དགོས་པའི་བསྐུལ་ནས་དེ་ནས་འབུལ་བ་ཆེན་པོ་དེ་འདྲ་གནང་ཡ། དེ་ནས་གཙུག་ལག་ཁང་ཆེན་མོ་མཆོད་ཁང་གསར་མ་བཞེངས་པའི་སྐབས་སུ་དེ་ནས་ཡང་ཞལ་འདེབས་རོགས་པ་གནང་ཡ། ད་ངམ་ཤོད་ལུང་པ་ལ་དཔེ་འཁྲུག་པ་བརྒྱབ་ནས་དམག་འཁྲུག་ཆེན་པོ་ལངས་ཡོང་ནས། དེ་ནས་འགྲོ་མགོན་ཕག་གྲུ་གདན་ས་ཁྲིད་དེ་ཕར་བཤིག་གྲབས་བྱས་པའི་སྐབས་དེ་ན་ལ། དེ་ནས་རྗེ་འབྲི་གུང་པ་དེ་གིས་བླ་མའི་ཐུགས་དགོངས་བླ་མར་ཕུལ་ན་རྫོགས་འགྲོ་གི་རེད་གསུངས་ནས། དེ་ནས་ཕག་གྲུ་གདན་སར་བཞུགས་བསྡད་པའི་གསུང་རྟེན་གྱི་པོ་ཏི་ཚང་མ། དཔེ་དེ་རྟེན་གསུམ་གྱི་གཙོ་བོ་ད་གསུང་རྟེན་རེད། གསུང་རྟེན་གཙོ་བོ་བྱས་ནས་དེ་ནས་དགེ་འདུན་དེ་ཚོ་སྐུ་རྒྱབ་ལ་བསྣམས་ནས། དེ་ནས་བླ་མའི་གདན་ས་བླ་མའི་གདན་ས་དེ་དྭགས་ལྷ་སྒམ་པོ་ཡིན་དུས་དེ་ལ་གདན་དྲངས་ནས། འོ་དེ་འདྲས་བྱུང་བ་རེད། ད་དེའི་སྐབས་སུ་ཕག་གྲུའི་སློབ་མ་ཁ་ཤས་ཀྱིས་ད་ཁོས་བླ་མའི་གདན་ས་གཤེགས་སོང་ཟེར་ནས་ཡང་ཁོང་ལ་ཡང་སྐུར་འདེབས་དྲག་པོ་དེ་འདྲས་བྱུང་བ་རེད། ད་དེ་འདྲས་ཡིན་དུས་རྗེ་འབྲི་གུང་པ་གིས་གསུངས་པ་རེད། ད་འདི་ལས་ཀ་འདི་ནཱ་རོ་པའི་དཀའ་ཆེན་12་ལས་ཀྱང་དཀའ་ལས་ཁག་ཅིག་རེད་གསུངས་པ་རེད། དོན་དངོས་ཐོག་རྟེན་དེ་ཚོ་ཚང་མ་ཕར་ཚུར་གདན་འདྲེན་ཞུས་སོང་དུས། ཁ་ཤས་འབྲི་གུང་གདན་འདྲེན་ཞུ། མང་ཆེ་ཅིག་དྭགས་ལྷ་སྒམ་པོར་གདན་འདྲེན་ཞུས་སོང་དུས། དེ་ནས་ལུང་པ་གི་དམག་འཁྲུག་བརྒྱབ་ནས་དེ་གཏོར་དགོས་བསམ་བསམ་གཏོར་ཡག་གི་གོ་ཤེས་འདྲ་བོ་མེད་དུས། དེ་ཚོ་གི་ལས་ངན་བསགས་མི་དགོས་པ། འོ་ད་དེ་འདྲས་འདྲ་བོ་ཅིག་བྱུང་སོང་བ། འོ་དེ་རེད། དེ་ལ་བརྟེན་ནས་དེ་ནས་སྤྱན་སྔ་གྲགས་པ་འབྱུང་གནས་ཀྱིས་གསུངས་ཤིང་། གདན་ས་རིན་ཆེན་ཕག་མོ་གྲུ། སྐུ་སྲོག་ཉིད་དང་མཚུངས་གྱུར་གྱི། དམ་ཆོས་རིན་ཆེན་གསུང་གྱུར་དང་། རྗེས་སུ་འབྲང་བའི་བླ་མ་རྣམས། རྩོལ་སྒྲུབ་ཆགས་སྡང་སྐྱེས་དོར་བའི། སྐུ་གསུང་ཐུགས་ཀྱི་རྟེན་རྣམས་དབུས། དྭགས་ལྷ་སྒམ་པོར་སྤྱན་དྲངས་པའི། འོ་དེ་འདྲས་ཀྱི་མ་མགུར་གསུངས་འདུག་བ། དེ་འོ་དེ་ནང་བཞིན་རེད། དེ་ནས་ད་དམ་ཆོས་པོ་ཏི་དེ་ཚོ་དྲངས་པའི་ལ་ཡིན་དུས། དེ་ནས་པོ་ཐང་ལ་ཟེར་དེ་འདྲས་ཐོགས་པ་རེད་ཟེར་ཤོད་སྲོལ་འདུག་ག་དེ་ཁ་ཤས་ཀྱིས་ད་པོ་ཐང་ལ་རེད་ཟེར་འདྲ་དེ་འདྲས་རེད། ད་དེ་ནས་ཁོང་གིས་བསམ་ཡས་གཙུག་ལག་ཁང་ཉམས་གསོ་གང་ལེགས་གནང་ནས། དེ་ནས་གླང་ལོ་དཔྱིད་ཐ་ལ་དྭགས་ལྷ་སྒམ་པོར་བྱོན་ཡོང་རེད་བ། དེའི་སྐབས་སུ་དེ་ནས་མཁན་པོ་འདུལ་འཛིན་ཆེན་པོ་དང་མཇལ། དེ་ནས་མཁན་པོ་འདུལ་འཛིན་གྱིས་ཐོག་དྲངས་པའི་དགེ་འདུན་ཚང་མ་གིས་ཆོས་ཞུས། དེ་ནས་སྒམ་པོ་གདན་ས་དེ་རྗེ་འབྲི་གུང་པ་ལ་ཕུལ་བ་དེ་འདྲ་མཛད་འདུག་བ། ད་དེའི་སྐབས་དེ་ནང་ལ་དེ་ནས་གདན་སའི་རི་ཁྲོད་བཞུགས་པ་དེ་ཚོ་ལ་བཅའ་ཁྲིམས་ཏོག་ཙམ་ཡག་པོ་མེད་པ་གཟིགས་ནས། དེ་ནས་རྗེ་སྒམ་པོ་པའི་གི་རྣམ་ཐར་དེ་ཚོ་ལ་བསླབ་དགོས་རེད་གསུངས་ནས། ད་སྡོམ་པ་གསུམ་ལྡན་གྱི་དེ་རྗེ་སྒམ་པོ་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བ། ཡིན་དུས་དེ་གདན་ས་ལ་བཅའ་ཁྲིམས་མཛད་དུས། དེ་དགེ་འདུན་ཚང་མ་བཀའ་བཞིན་སྒྲུབ་ནས་དམ་བཅས་དུས། དེ་ནས་ཐུགས་དཔེ་སྐྱིད་པོ་བྱུང་ནས། སྐྱེ་འཆི་རིང་མོ་ཟེར་གྱི་ཞལ་གདམས། འོ་ད་དེ་འདྲས་ཅིག་གི་མགུར་ཅིག་ཁོང་གིས་གསུངས་བཞག་རེད། འོ་དེ་མགུར་དེ་གསུངས་ནས། ད་དེའི་ནང་ལོགས་ལ་དེ་ནས་དགེ་བའི་བཤེས་གཉེན་ཆེན་པོ་དབུ་མཛད་སྒམ་པོ་གཞིས་ཀྱི་ཡོན་མཆོད་འཁོར་དང་བཅས་པ་རྣམས་ཀྱི་བཀའ་དྲིན་གྱིས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོར་གྱུར་པ་བླ་མ་རིན་པོ་ཆེ་གོང་མ་རྣམས་ཀྱི་གདན་ས། རི་བོ་ཤེལ་ཚིགས་ཀྱི་རྩེ་མོ། སྒམ་པོ་དཔལ་གྱི་གཡང་སྒོ། བྲག་ཚང་ཚིང་ཅན་གྱི་གཡས་སྒོ། གཅན་ཆེན་བྲག་གི་གཡོན་སོ། ཐང་དཀར་ཕུར་པའི་གོང་འོག་ཁྲི་ཐོག་སྡེ་པའི་དབང་རུ། བཟང་ཐམ་ཆོས་ཀྱི་ཕོ་བྲང་། ཕུན་ཚོགས་དཔལ་གྱི་གནས་མཆོག་མཛེས་སྡུག་ནགས་ཀྱི་སྐྱིད་ཐོང་། སྐད་སྙན་བྱ་ཡི་ཚོགས་ས། སྤང་ལྗོངས་ནེ་སེང་གི་ཞལ་ཐང་། ལོ་འབྲས་མེ་ཏོག་གི་ཀོ་ས། རབ་བྱུང་བྱིན་རླབས་ཀྱི་སྐྱ་བོ། ཐུབ་ཆེན་གྱི་རྟེན་དྲུང་དུ། ཤཱཀྱའི་དགེ་སློང་སོ་གཉིས་པ། ཟླུམ་པོ་དཔལ་གྱི་མཐའ་ཅན། ནས་རེས་འགའ་རེ་གཅིག་གཅིག་ང་རེ་འགའ་སོང་ནས་དེ་ནས་ཁོང་གི་ད་ཐུགས་སྤྲོ་བའི་གི་མགུར། དེ་ནས་རྡོ་རྗེ་འཆང་ཆེན་མན་ཆད་ནས་རྩ་བའི་བླ་མ་ཡན་ཆད་ཀྱི་ད་དེ་ཚོ་ཚང་མ་གིས་གཅེས་པར་མཛད་པའི་གི་བཀའ་བརྒྱུད་ཀྱི་བསྟན་པ་དེ་ལ་ད་ཚང་མ་གིས་ད་གཅེས་སྤྲས་གནང་དགོས་རེད། རྗེ་སྒམ་པོ་པའི་གི་བསྟན་པ་དེ་དཔེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་གསུངས་ནས། དེ་འདྲ་གི་བཅའ་ཁྲིམས་གནང་བྱས་ཀྱི་ད་དེ་ལོ་གསལ་པོ་ཞེ་པོ་རེད། གླང་ལོ་དཔྱིད་ཟླ་ཐ་ཆུང་གི་ཚེས་19་ལ་སྒམ་པོ་ཟངས་ཐུམ་གྱི་དགོན་པ་ལ་དེ་ནས་ཁོང་གི་དེ་འདྲའི་གཏན་འབེབས་འདྲ་བོ་ཞིག་ཚང་མ་གིས་དེ་ཁས་ལེན་གནང་དེ་འདྲ་ཡག་པོ་ཞེ་པོ་བྱུང་སོང་གསུངས་ནས་གསུང་བཤད་རེ་དགེ་བཤེས་རིང་མོ་དགའ་ལ་དྲིན་ཆགས་ཟེར། འོ་དེ་ཁོང་གི་བཀའ་འབུམ་ནང་ལ་བཞུགས་བསྡད་རེད། ད་དེ་ནས་སྒམ་པོ་དར་གྱི་རི་རྩེ་ལ་ཕེབས་པ་རེད་ཟེར་ཡོད་རེད། ད་དེ་ལ་ཕེབས་དུས་དེ་ནས་ལྷོ་གནས་མཆོག་དཔལ་གྱི་ཙཱ་རི་ཏྲ་དེ་སྤྲིན་དང་ན་བུན་གྱི་ཞལ་གཡོགས་པའི་རང་ཞལ་བྱོན་ནས་དེ་ནས་དག་པ་ཤེས་རིག་ལྷ་2800་གི་མཆོད་རྟེན་དེ་ཚོ་ཞལ་གཟིགས་བྱུང་བ་རེད། འོ་དེ་ཁ་ཤས་ནང་ལོགས་ལ་མཁའ་འགྲོ་མ་གིས་དེ་འཇའ་གི་དྲ་བ་ལ་གཟིགས་སུ་ཕུལ་རེད། དེ་འདྲ་ཡང་འོ་བྱུང་བསྡད་པ་དེ་ལ་བརྟེན་ནས་ད་ལྟ་འབྲི་གུང་གི་མཆོད་རྟེན་བཀྲ་ཤིས་སྒོ་མང་ཟེར་ཡ་དེ་འོ་དེ་ལ་བརྟེན་ནས་དེ་ནས་ཁོང་གིས་དེ་ནང་བཞིན་གྱི་འཆར་འགོད་མཛད་ནས་དེ་འདྲ་བཞེངས་པ་རེད། འོ་དེ་ཡོད་རེད། ད་དེ་ནས་ཁོང་གིས་དེ་བཞེངས་ནས་འབྲི་གུང་དང་། འོ་དེ་ལྷོ་ཁ་གདན་ས་དེ་ལ་དེ་ནས་མཆོད་རྟེན་བཀྲ་ཤིས་སྒོ་མང་བཞེངས་ཡག་གི་ཕྱག་སྲོལ་དེ་བྱུང་བ་རེད་ཟེར་འདྲ་ཡོང་གི་རེད། སྤྱིར་བཏང་བཀྲ་ཤིས་སྒོ་མང་ཟེར་ཡ་དེ་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་གྲས་རེད། དེ་རེད་དེ། དེ་དང་མི་འདྲ་བ་དེ་ནས་དར་ལ་སྒམ་པོ་བཀྲ་ཤིས་སྒོ་མང་ཟེར་ཡ་འདྲ་ར་ལུང་གི་བཀྲ་ཤིས་སྒོ་མང་ཟེར་ཡ་དེ་ཚོ་ཡང་ཏོག་ཙམ་མ་འདྲ་བའི་ཁྱད་ཆོས་ཡོད་ལྡན་པའི་མཆོད་རྟེན་གྱི་རྣམ་པ་ཅིག་རེད་འདུག་བ། དེ་རེད། ད་སྐབས་དེ་དུས་དར་ལ་སྒམ་པོ་ལ་དཔེ་ཐན་སྐྱོན་ཆེན་པོ་གི་ཚང་མ་མུ་གེའི་གནས་སུ་ལྷུང་ནས་དེ་འདྲ་གི་སྐབས་སུ་འཁེལ་སོང་རེད། ད་དེའི་སྐབས་སུ་ད་སྡེ་པ་ཚང་མ་གིས་ཅིག་ཆར་འབེབས་གནང་རོགས་ཞེས་ཟེར། ད་འབྲི་གུང་གི་བླ་མ་ཕེབས་ཤག་ཟེར་དུས་ཚང་མ་ཧ་ལས་ལས་འདྲ་བ་ཡོང་ནས་རེ་བ་དང་པོ་དེ་ད་ཆར་འབེབས་གནང་རོགས་ཞེས་ཟེར་ཡ་རྐྱང་ཆགས་རེད། དེའི་སྐབས་སུ་དེ་ནས་རྗེ་འབྲི་གུང་པ་གིས་ཟངས་ལུང་གི་རྗེ་མཉམ་མེད་སྒམ་པོ་པ་གི་སྐུ་པར་འོད་ཟེར་མ་ཟེར་དུས་ད་དཔེ་སྐུ་དངོས་སུ་བཞུགས་པ་དང་འདྲ་བ་ཅིག་ཡོད་རེད་བ། ད་དེ་ལ་གསོལ་བ་བཏབ་ནས་ཆར་པ་ཕབ་རོགས་ཞེས་ང་ཁ་སྐྱེངས་རུ་མ་འཇུག་ཟེར་དེ་འདྲ་གསུངས་དུས། དེ་མ་ཐག་ལ་དེ་དཔེ་ཆར་པ་རྒྱུན་བབས་ནས་དེའི་ལོ་དེ་ན་དཔེ་ལོ་ཐོག་ལེགས་པོ་བྱུང་ནས་ད་སྐུ་ཡུལ་ལ་དཔེ་མི་སྲིད་པ་འོ་དེ་འདྲས་གནང་། དེའི་སྐབས་སུ་ད་གདན་སའི་རི་ཁྲོད་པ་ཐམས་ཅད་ལ་སྒྲུབ་པ་ལ་ད་ནན་ཏན་བྱ་དགོས་རེད་གསུངས་བཀའ་སློབ་གནང་། དེ་ནས་མཁན་པོ་འདུལ་བ་འཛིན་པའི་གདན་ས་ཕུལ་ཡོང་དུས་དེ་ནས་གདན་ས་དེ་ཉམས་ན་མི་འགྲིག་པས་དེ་རྗེ་མཉམ་མེད་སྒམ་པོ་པ་གི་གདན་ས་དེ་ད་བུ་སློབ་ནང་ལ་སུ་དྲག་ས་རེད་དགོངས་ཟེར་ཡོང་དུས་དེ་དུས་ད་ཞལ་སློབ་པའི་དམ་པ་གྲུབ་ཐོབ་ཁམས་པ་འོད་ཟེར་གྱིས་དེ་བསྐྱངས་ན་ད་ཁོང་ཞལ་སློབ་ནང་ལོགས་ལ་དཔེ་སྐུ་ན་ཡང་འགྲོ་བྱས་ན་བགྲེས་པ། ཚང་མས་ཀྱི་བརྩི་འཇོག་ཐོབ་པ་ཡིན་དུས་ད་དེ་ཅིག་ཡག་ཅིག་གདན་འདྲེན་ཞུ་དགོས་འདུག་དེ་འདྲའི་དགོངས་ནས་ད་འཕྲིན་ཡིག་གི་ལམ་ནས་དེ་གདན་ས་སྐྱོང་རོགས་ཞེས་ཟེར་དེ་འདྲའི་གསོལ་བ་བཏབ་པ་རེད་བ། འོ་དེ་དུས་སྐབས་དེ་དུས་ཀྱི་ད་འཕྲིན་ཡིག་དེ་ད་ལྟ་ཁོང་གི་གསུང་འབུམ་ནང་ལོགས་ལ་བཞུགས་བསྡད་ཡོད་རེད། དེ་མཇལ་ན་གསལ་པོ་ཡོད་རེད། དེ་རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། དར་ལ་སྒམ་པོ་དགོན་པ་ནས་དཔལ་དྭགས་པོ་རིན་ཆེན་ལ་གསོལ་བ་འདེབས། ཁོང་བླ་མ་ཆེན་པོ་གནས་གནང་བའི་ལམ་སྣ་དེ་སྒམ་པོར་བསྒྱུར་ཏེ་གསོལ། ངས་ཆོས་ཕྱོགས་དེ་དགེ་འདུན་ཐམས་ཅད་ཀྱིས་ད་རྗེ་ཁྱེད་ལ་གསོལ་བ་བཏབ་ཀྱི་ཡོད། ད་ད་ལྟ་དར་ལ་སྒམ་པོ་གདན་ས་དེ་ཁྱེད་ཀྱིས་མ་སྐྱོང་ན་དེ་ནས་ཁྱོན་ནས་ཡོང་ས་མ་རེད། ད་དཔེ་ཡོང་ས་མ་རེད་གསུངས་ནས་དེ་འདྲ་གི་བཀའ་སློབ་མང་པོ་ཅིག་གནང་ཤག་རེད། ད་ཞབས་ཕྱི་ཐམས་ཅད་ང་རང་གིས་སྒྲུབ་ཀྱི་ཡིན། ཁྱེད་མི་གཉིས་ཀྱིས་ད་དར་ལ་སྒམ་པོ་ལ་བྱོན་རོགས་གྱིས། འོ་དེ་ཁོང་གིས་དེ་འདྲའི་བཀའ་སློབ་གནང་རེད། ད་དེ་དཔེ་ནཱ་རོ་པའི་གི་གདུང་རྒྱུད་འཛིན་བསྡད་མཁན་ཡིན་ཟེར། ང་ཚོ་དགོན་པ་དེ་དར་ལ་སྒམ་པོ་རེད། ད་དྭགས་པོ་རིན་ཆེན་གྱི་གདན་ས་རེད། སྒྲུབ་གནས་ཁོང་ནས་མེད་པ་ལ་ད་ཁྱེད་འདི་ན་ཅིག་ཡིན་གཅིག་མི་གཉིས་ཀྱིས་དེ་ཕེབས་རོགས་ཞེས་སུ་ཞུ་དུས་ད་དེ་འདྲས་བྱས་ནས། རྗེ་ཁམས་པ་འོད་ཟེར་གྱིས་ཅིག་དར་ལ་སྒམ་པོ་འཛིན་སྐྱོང་གནང་ན་བསམ་པའི་ཐུགས་རེ་ཆེན་པོ་མཛད་རེད་དེ། དེ་ནས་སྐབས་དེ་དུས་གྲུབ་ཐོབ་ཁམས་པ་འོད་ཟེར་གྱིས་ད་བླ་མའི་སྒྲུབ་གནས་དར་ལ་སྒམ་པོ་ལ་འབུལ་བ་མང་པོ་ཕུལ་བའི་ནང་ལོགས་ལ་ད་གསེར་ཁྲི་གི་འབུལ་བ་ལ་སོགས་པ་དེ་ཚོ་གནང་བ་རེད་མ་གཏོགས། དེ་ནས་གདན་ས་སྐྱོང་ཡག་གི་ཞལ་བཞེས་དེ་རྩ་བ་ནས་གནང་མེད་རེད་བ། གནང་མེད་དུས་དེ་ནས་དཔལ་སྤུངས་གཙུག་ལག་ཕྲེང་བའི་ཆོས་འབྱུང་ཁལ་ཁ་རེད། བལ་ལུགས་ཀམ་ཚང་ཆོས་འབྱུང་དེ་ཚོ་ནང་ལོགས་ལ་འཇིག་རྟེན་མགོན་པོ་སྒམ་པོ་ན་བཞུགས་པའི་དེ་ནས་བླ་མ་རིན་པོ་ཆེ་གདན་ས་ངེད་ཀྱི་ཚ་བོ་འཛིན་དགོས་པའི་སྐབས་བྱུང་། བུ་ཆེན་གྱི་ནང་ནས་ཁྱེད་ལས་ལྷག་པ་མ་མཆིས་པས་ངེད་རྣམས་ཀྱི་གོང་དུ་ཕེབས་དགོས་ཟེར་གསོལ་བ་བཏབ་ཀྱང་མ་ཕེབས། འོ་དེ་འཁོད་འདུག་བ། ད་ག་རང་རེད། དེ་ག་ནང་བཞིན་པའི་དེ་ནི་གདན་ས་འདི་ལ་ཞབས་ཏོག་གནང་ཚུལ་དེ་ཚོ་ལྷོ་རོང་ཆོས་འབྱུང་ནང་ལ་གསལ་ཐག་ཆོད་རེད། དེ་ནས་སྒམ་པོ་ལ་བྱོན། འདུལ་འཛིན་སོགས་ཀྱི་དགེ་འདུན་གྱི་ཐོག་དྲངས་ཆོས་ཞུས། གདན་ས་ཕུལ་ཟེར་བ་དེ་ཡོད་རེད། དེ་ནས་འཇིག་རྟེན་མགོན་པོ་རྣམ་ཐར་སྤྱན་སྔ་ཤེར་འབྱུང་གིས་མཛད་བཞག་པའི་ནང་ལོགས་ལ་དེ་ག་ནང་བཞིན་པ་དེ་འདྲའི་ད་གདན་ས་དེ་འོ་དེ་འཁོད་དེ་ཡོད་རེད། ད་དེ་བྱས་ནས་དེ་ནས་ཁོང་གི་རྗེ་གོང་མའི་གི་གདན་ས་དར་ལ་སྒམ་པོ་དེ་ལ་གཟིགས་སྐྱོང་གནང་དགོས་པའི་རྟེན་འབྲེལ་ལ་བརྟེན་ནས་དེ་ནས་རྗེ་ཡབ་སྲས་ཀྱི་གདན་སར་གྱུར་པ། འོ་དཔལ་དར་ལ་སྒམ་པོ་དཔལ་ཕག་མོ་གྲུ་པ་གཉིས་ཀ་ལ་དེ་ནས་སྦྱངས་ནས་བདག་སྐྱོང་དང་། དེ་ནས་སློབ་མ་མངགས་ནས་སྐྱོང་བ་ལ་སོགས་པའི་བཀའ་དྲིན་ཆེ་སོང་དུས་དེ་ནས་དཔལ་དར་ལ་སྒམ་པོ་རེད། ཕག་གྲུའི་གདན་ས་དེ་དེ་ཚོར་མཁན་སློབ་ཆོས་གསུམ་རེད། དེ་འདྲས་ཀྱི་བར་ཅིག་ལམ་ལུགས་ཟེར་དགོས་ར། འོ་ད་དེ་ཚོ་བྱས་པ་ཅིག་གདན་ས་བསྐོ་བཞག་བྱེད་ཡ་རེད། དེ་ཚོ་འབྲི་གུང་ནས་བྱེད་ཡ་གི་ལམ་ལུགས་འདྲ་བོ་དེ་འདྲས། འོ་མུ་མཐུད་ནས་བྱུང་སོང་བ། འོ་ད་དེ་འདྲའི་ཆགས་ཡོད་རེད། དེ་ཡིན་དུས་དེ་དཔལ་སྤུངས་གཙུག་ལག་ཕྲེང་བ་གིས་དེ་ནི་རྗེ་འཇིག་རྟེན་མགོན་པོ་གི་གདན་སའི་མིང་མ་མཛད་པར་བསྐྱངས། འོ་ད་དེ་འདྲའི་འདྲ་འཁོད་དེ་ཡོད་རེད། དེ་ནི་རྒྱལ་དབང་དཀོན་མཆོག་རིན་ཆེན་གྱིས་མཛད་པའི་གི་རྒྱལ་བ་འབྲི་གུང་གི་གདུང་དང་གདན་རབས་གཅེས་བཏུས་རིན་ཆེན་ཕྲེང་བ་ཟེར་དེའི་ནང་ལོགས་ལ་སྒམ་པོ་བསམ་ཡས་ལ་སོགས་ཞིག་གསོ་མཛད། འོ་དེ་འདྲའི་འཁོད་འདུག་དེ་ནི་གདན་ས་ཆེན་པོ་གསུམ་གྱི་མངོན་པར་འཕགས། གདན་ས་ཆེན་པོ་གསུམ་སྤྱིར་ཟེར་ན་སྒམ་པོ་འདྲེན་ལྡན་ཉི་ཟླ་ཟུང་དང་འདྲ་རེ་ཟེར། འོ་དེ་དེ་འདྲའི་ལོ་རྒྱུས་ཡིག་ཚང་ནང་ལ་འཁོད་གནང་འདུག་བ་དེ་རེད། དེ་ནི་ཁོང་གི་སྤྱིར་གྱི་ད་མི་བཀའ་བརྒྱུད་ཀྱི་གདན་ས་ཆེན་པོ་ཡིན་དེ་ཡིན། ལྷག་པར་དུ་དེ་ནི་འགྲོ་མགོན་ཕག་མོ་གྲུ་པ་ལ་དཔེ་ད་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་གདམས་པ་ལྔ་དེ་རེད་དེ། དེ་ནང་ལོགས་ལ་ངང་པ་གི་ཆུ་ལས་འོ་མ་ལེན་པ་ནང་བཞིན་གྱི་རྗེ་སྒམ་པོ་པའི་ལུགས་དེ་གཙོ་དོན་གྱི་བཞེས་སོང་རེད་བ། དེ་བཞེས་སོང་དུས་དེ་ནི་དྭགས་པོ་ཆོས་བཞི་ལ་གི་གདམས་པ་དེ་ཚོ་དཔེ་ཤུགས་ཆེན་པོ་སྤར་སོང་རེད། དྭགས་པོ་ཆོས་བཞི་གི་ད་གདམས་པ་སྤེལ་ཡོང་པའི་ནང་ན་ལྷོ་ལ་ཡག་པ་གི་ད་སྤར་ནས་དངོས་གནས་ཀྱི་རྗེ་སྒམ་པོ་པའི་ལྟ་དགོངས་དྲི་མ་མེད་པ་དེ་གསལ་བོ་རེད། དེ་ག་ནང་བཞིན་འཇིག་རྟེན་མགོན་པོ་གི་དེ་དྭགས་པོ་ཆོས་བཞི་གི་འགྲེལ་བ་དེ་ཚོ་དཔེ་སྐབས་དེ་དུས་ཀྱི་ལྟ་དགོངས་ཀྱི་དགོངས་པ་འགྲེལ་བཤད་རྒྱབ་སྟངས་ད་ག་རང་རྒྱབ་པ་རེད། ད་ཕྱིས་སུ་ང་ཚོ་འགྲེལ་བཤད་རྒྱབ་དུས་གཅིག་གི་གཞུང་བཤད་སྤྱི་ལ་ཕར་སྦྱར་ནས་འོ་དེ་འདྲའི་འགྲེལ་བཤད་རྒྱབ་འགྲོ་དགོས་རེད་བ། ཚང་མ་ བཀའ་བརྒྱུད་གོང་མའི་ལྟ་དགོངས་དེ་ཚོ་གཞུང་བཤད་སྤྱི་ལ་མ་ཆགས་ན་ཁུངས་འདྲ་བོ་མི་འཁྱོལ་བའི་གི་རྣམ་པ་འདྲ་བོ་ཆགས་ནས། ཨ་ནི་གཞན་དག་གིས་དེ་ཅིག་ཁས་མ་ལེན་པའི་བཟོ་འདྲ་ཆགས་ནས། དོན་དངོས་ཐོག་ད་འདི་ཚོ་ཡང་རིམ་པས་རིམ་པས་ཀྱི་ཐོར་ཐོར་ཕྱིན་བསྡད་པ་དེ། འོ་དེ་ཧ་མ་གོ་ར་བ། འོ་ད་དེ་འདྲས་ཀྱི་གནས་སྟངས་འདྲ་བོ་དེ་རེད། དེ་ཡིན་དུས་ཁོང་གི་གསུང་འབུམ་ནང་ལོགས་ལ་དྭགས་པོ་ཆོས་བཞི་གི་དོན་ཁྲིད་ཆེ་འབྲིང་ཆུང་གསུམ་ཐེངས་དུས་གསུམ་ཟེར་ན་རེད། དེ་འདྲས་ཀྱི་བཀའ་འབུམ་ནང་ལོགས་ལ་འོ་དེ་བཞུགས་བསྡད་པ་རེད། དེ་ཡིན་དུས་རྗེ་ཙོང་ཁ་པ་གི་སློབ་མ་སྦ་གསར་བཀའ་བརྒྱུད་ཀྱིས་གསུངས་པའི་གི་བཀའ་བརྒྱུད་བསྟན་གསལ་ཟེར་ཡ་ཅིག་ཡོད་རེད། ད་ལྟ་ཡིག་ཆ་དེ་ཚང་མས་གཟིགས་ན་དཔེ་མི་སྲིད་ཡག་པོ་རེད། བཀའ་བརྒྱུད་གོང་མ་དེ་གི་ལྟ་གྲུབ་ག་འདྲས་རེད་འདུག་དེ་ནས་བཀའ་བརྒྱུད་ཀྱི་ཕྱིས་སུ་གི་བླ་རབས་རིམ་བྱོན་དེ་ཚོ་གི་ལྟ་གྲུབ་འཛིན་སྟངས་ག་འདྲས་རེད་ཤག་དེ་ནས་དེ་ཚོ་རེ་རེ་གི་ཡ་ཅིག་རྒྱབ་ལྗོངས་ཟེར་ན་རེད། ཁུངས་འདྲ་བོ་རེད། འདྲ་བའི་ཆ་མི་འདྲ་བའི་ཆ་ཡོང་ལུགས་ཡོང་སྟངས། འོ་དེ་ཚོ་གསུངས་ཡོང་དུས་དེ་ནས་འབྲི་གུང་འཇིག་རྟེན་མགོན་པོ་གི་སྐབས་ལ་དེ་ནས་རྗེ་ཕག་མོ་གྲུ་པའི་ཆོས་ཚུལ་རྒྱ་མཚོ་ལྟ་བུའི་ནང་ལ་དྭགས་པོ་ཆོས་ཀྱི་ཚུལ་རྣམ་པ་གཉིས་པོ་འདི་ཉིད། དེ་ནས་ངང་པས་ཆུ་ལས་འོ་མ་ལེན་པ་བཞིན་དུ་བླངས་ནས་ཐུགས་ཉམས་སུ་བཞེས་ཏེ་གདུལ་བྱ་ལ་ཁྲིད་པ་མཛད་མ་གཏོགས། བླ་མ་འདི་ནི་བརྒྱུད་པ་སོ་སོ་གདམས་ངག་མང་པོ་མི་མཐོང་ཟེར་ཏེ། འཇིག་རྟེན་མགོན་པོ་དེ་ད་དམ་པའི་ཆོས་གང་བརྒྱུད་པ་ལ་འདྲིས་པ་དེ། མདོ་ལུགས་ནི་སྟོན་པ་ཤཱཀྱ་ཐུབ་པར་ཐུབ་པ། སྔགས་ལུགས་ནི་རྡོ་རྗེ་འཆང་ལ་ཐུག་བསྡད་པ་ཅིག་མ་གཏོགས། དེ་ཅིག་དམ་སྡོམ་དང་དག་སྣང་དང་ཞལ་གཟིགས་དང་ཟབ་གཏེར་ཆོས་གཏེར་ད་དེ་ཚོ་ཁོང་གིས་དགག་བྱ་ཞེ་པོ་ཅིག་གནང་བསྡད་པ་རེད་བ། འོ་དེ་འདྲས་ཀྱི་རྣམ་ཐར་རེད། ད་དེ་ཡི་རྗེ་དྭགས་ལྷ་སྒམ་པོ་དང་འབྲེལ་བ་ཡོད་པ་ཡིན་དུས་ངས་འདི་ནས་ད་རགས་རིམ་ཙམ་བྱས་ཡོད། ད་ཅིག་ཡ་ཞུས་པ་ཡིན།